དཔལ་ལྡན་སློབ་སྤྱི་མཆོག་རྒན་ལགས་རྣམ་པ། ཕ་མ་རྣམ་པ། སློབ་ཕྲུག་ཡོངས་ལ་འཚམས་འདྲི་ཞོགས་པ་སྔ་དྲོ་བདེ་ལེགས་ཞུ། དེ་རིང་གུས་པས་ཁོར་ཡུག་སྲུང་སྐྱོབ་ཆེད་ཤིང་སྡོང་སྐོར་སྒྲུང་ཐུང་ཐུང་ཞིག་ཤོད་རྒྱུ་ཡིན། གནའ་སྔ་མོ་ཡུལ་ལུང་ཧ་ཅང་མཛེས་སྡུག་ལྡན་པ་ཞིག་ན། གྲོང་ཚོའི་མི་རྣམས་ཀྱིས་རྩི་ཤིང་དང་སྲོག་ཆགས་ལ་གཅེས་སྐྱོང་ཧ་ཅང་ཡག་པོ་བྱེད་ཀྱི་ཡོད་པས། རྟ་ནོར་ལུག་གསུམ་དང་བ་ལང་། རི་བོང་། བ་མོ་སོགས་ཞི་དུལ་བག་ཕེབས་ངང་འཚོ་བཞིན་ཡོད་ལ། གྲོང་ཚོ་དེའི་ནང་དབྱངས་ཅན་ཟེར་བའི་བུ་མོ་ཞིག་ཡོད། མོས་ཉིན་རེར་ཤིང་སྡོང་དམིགས་བསལ་རེ་འདེམས་པ་དང་། ལག་པ་གཉིས་ཤིང་སྡོང་ལ་འཐམས་ཏེ་གྲོགས་པོ་ལ། ཁྱེད་ནི་མཛེས་སྡུག་ལྡན་ཞིང་ནུས་པ་ཆེ་ལ། ང་ཚོར་མེད་དུ་མི་རུང་བའི་ཤིང་སྡོང་ལགས། ཐུགས་རྗེ་ཆེ། ཁྱེད་ཀྱིས་ང་ལ་ནུས་ཤུགས་ཀྱང་སྟེར་བས། ང་ཁྱེད་ལ་ཧ་ཅང་དགའ་པོ་ཡོད་ཟེར། དབྱངས་ཅན་དང་འདྲ་བར་ཕྲུ་གུ་གཞན་པ་ཚོ་ཡང་ཤིང་སྡོང་ལ་ཧ་ཅང་དགའ། ཉིན་ཞིག་ངོ་མི་ཤེས་པའི་མི་ཁ་ཤས་ཀྱིས་ལག་པར་སྟ་རེ་བཟུང་སྟེ་ཤིང་སྡོང་གཅོད་རྩིས་བྱེད་ཀྱི་ཡོད་པ་མཐོང་། ཁོ་ཚོས་རྫོང་དཔོན་གྱི་གཟིམ་ཤག་བཞེངས་ཆེད་ཤིང་སྡོང་གཅོད་དུ་མངགས་སོང་ཞེས་བཤད། དབྱངས་ཅན་ཧང་སངས་ནས་ལམ་སང་མི་དེ་ཚོས་གཅོད་རྩིས་བྱས་པའི་ཤིང་སྡོང་དེར་ལག་པ་དམ་པོར་འཐམས། མི་དེ་ཚོས་སྐད་བརྒྱབ་སྟེ་མོ་ལ་ཞེད་སྣང་བསྐུལ་ཡང་དབྱངས་ཅན་གྱིས་ཤིང་སྡོང་མ་གློད་པ་རེད། ཁོ་ཚོས་རྫོང་དཔོན་གྱི་བཀའ་བརྩི་དགོས་སྟབས། ཤིང་སྡོང་ངེས་པར་གཅོད་དགོས་བྱུང་། གནས་སྟངས་འདི་མཐོང་བ་དང་དབྱངས་ཅན་གྱི་ནང་མི་དང་གྲོང་ཚོའི་མི་རྣམས་རྒྱུགས་ཡོང་ནས། ཤིང་སྡོང་ལ་འཐམས་ཏེ་སྲུང་སྐྱོབ་བྱས་པས། དབྱངས་ཅན་དང་མོའི་ནང་མི་སོགས་མི་མང་པོ་ཤིང་སྡོང་སྲུང་སྐྱོབ་ཆེད་ཚེ་སྲོག་ཤོར་བ་རེད། རྫོང་དཔོན་གྱིས་གནས་ཚུལ་དེ་གསན་རྗེས། གྲོང་མི་ཚོས་ཤིང་སྡོང་ཆེད་དུ་རང་གི་གཅེས་པའི་སྲོག་ཀྱང་འདོར་ཐུབ་པ་ཡིད་མ་ཆེས་པར། ཁོང་སྐུ་ངོ་མ་གྲོང་གསེབ་དེར་གཟིགས་སྐོར་ལ་ཕེབས་པས། གྲོང་མི་ཚོས་ཤིང་སྡོང་དང་སྲོག་ཆགས་ལ་གུས་བརྩི་བྱེད་ཚུལ་ཤེས་རྟོགས་གསལ་པོ་བྱུང་བ་རེད། མཐའ་དོན། གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་ཅིང་ཐུགས་དགོངས་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།